སྐུ་ཁམས་བཟང་། དེ་རིང་ནི་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་10་དང་ཕྱི་ལོ་2019་ལོའི་ཟླ་བ་11་པའི་ཚེས་པ་7་རེས་གཟའ་ཕུར་བུ་རེད། འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ་གཞུང་འབྲེལ་གསོལ་སྟོན་འདེགས་འབུལ་ཞུས་འདུག་ཤེས་རིག་ལས་ཁུངས་ཀྱི་དབྱིན་ཇིའི་སྐད་ཡིག་ཡར་རྒྱས་ཚོགས་ཆུང་ནས་སློབ་གྲྭ་ཁག་ཏུ་གཟིགས་སྐོར་འགོ་འཛུགས་གནང་ཡོད་པ་རེད། རྒྱ་གར་བྱང་ཕྱོགས་གཏན་ཉིན་སློབ་གྲྭ་ཁག་གི་ཟློས་དགེ་ཚོ་ལ་པི་ཝང་དང་དལ་ཆེན་ཟབ་སྦྱོང་གནང་འདུག་ཡོ་རོབ་སྤྱི་འཐུས་ཐུབ་བསྟན་དབང་ཕྱུག་ལགས་ཀྱིས་སྣེ་ཁྲིད་གནང་བའི་ཞི་བའི་གྲོས་མོལ་སྐོར་སྐྱོད་ལས་རིམ་དེ་བཞིན་མཇུག་སྒྲིལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནང་སྲིད་བཀའ་བློན་མཆོག་གིས་གྲུབ་དབང་དབང་ལྡན་རིན་པོ་ཆེ་མཆོག་གི་སྐུ་ཕུང་ཞུགས་འབུལ་མཛད་སྒོར་བཅར་གནང་འདུག་གསར་འགྱུར་རྒྱས་པ་གཤམ་ལ་གཟིགས་རོགས་གནང་། ཁ་སང་རེས་གཟའ་ལྷག་པའི་ཉིན་རྒྱ་གར་བྱང་ཤར་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་ཏ་མང་མཆོག་བཞུགས་སྒར་རྡ་རམ་ས་ལར་ཕེབས་པ་དང་བསྟུན། བོད་མིའི་སྒྲིག་འཛུགས་བཀའ་ཤག་གིས་བོད་ཀྱི་ཟློས་གར་ཚོགས་པར་གཞུང་འབྲེལ་གསོལ་ཚིགས་རྒྱས་པ་བཤམས་གནང་འདུག་སྐབས་དེར་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་དབུས་པའི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་དང་། བདེ་སྲུང་བཀའ་བློན་བླ་བྲང་འཕགས་པ་ཚེ་རིང་མཆོག་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་དང་། འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ཆེད་ཕེབས་གནང་ཞིང་། བོད་ཀྱི་ཟློས་གར་ཚོགས་པས་བོད་མིའི་སྲོལ་རྒྱུན་གཞས་སྣ་འཁྲབ་སྟོན་གཟིགས་འབུལ་ཞུས་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་འབྲས་ལྗོངས་གཞུང་མང་གཉིས་ནས་ད་བར་ཁུལ་དེར་གནས་པའི་བཙན་བྱོལ་བོད་མི་རྣམས་ལ་ཁ་ཞེ་གཉིས་མེད་ཐོག་ནས་མཐུན་འགྱུར་རོགས་རམ་རྒྱ་ཆེ་གནང་དང་གནང་བཞིན་པར་ཐུགས་རྗེ་ཆེ་གསུངས་པ་དང་སྦྲགས། མ་འོངས་པར་ཡང་ཁྱབ་ཁོངས་བོད་མི་ཚོ་ལ་རམ་འདེགས་གནང་སྐྱོང་ཡོང་བ་དང་། ལྷག་པར་མངའ་སྡེའི་ནང་སྲོལ་རྒྱུན་ནས་དར་སྲོལ་ཡོད་པའི་བོད་བརྒྱུད་ནང་བསྟན་སྔར་ལས་དར་ཞིང་རྒྱས་པ་ཡོང་སླད་རམ་འདེགས་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་འདུག་ད་ལན་ཁོང་རང་གསོལ་སྟོན་དང་གཟིགས་མོར་ཕེབས་པ་དེ་སྐུ་སྒེར་གྱི་ངོ་བོའི་ཐོག་ནས་བཅར་བ་ཞིག་རེད་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་དབྱིན་ཇིའི་སྐད་ཡིག་སློབ་ཁྲིད་ཡར་རྒྱས་གཏོང་ཐབས་སུ་ད་ཡོད་འཛིན་གྲྭ་བཞི་པ་ནས་བརྒྱད་པ་བར་གྱི་དབྱིན་ཇིའི་སྐད་ཡིག་བསླབ་གཞིར་བསྐྱར་ཞིབ་དགོས་པ་གཟིགས་ནས། བཙན་བྱོལ་བོད་མིའི་སློབ་གྲྭ་ཡོངས་ལ་ཁྱབ་པའི་དེ་སྔའི་བསླབ་གཞིར་བསྐྱར་བཅོས་གནང་རྒྱུ་རེད་འདུག་ལས་རིམ་འདིའི་ཆེད་དུ་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་གི་ལམ་སྟོན་འོག་ཤེས་རིག་ཤེས་ཡོན་ལྷན་ཚོགས་ནས་ཚོགས་འདུ་རིམ་པ་སྐོང་ཚོགས་གནང་བ་མ་ཟད། ཚོགས་ཆུང་ཞིག་ཟུར་དུ་གསར་འཛུགས་གནང་འདུག་ཟླ་བ་འདིའི་ཕྱི་ཚེས་5་ནས་22་བར་ཤེས་རིག་བཀའ་བློན་མཆོག་གིས་སྣེ་ཁྲིད་པའི་གོང་ཞུས་ཚོགས་ཆུང་ནས་རྒྱ་གར་བྱང་ཕྱོགས་ཁུལ་གྱི་སློབ་གྲྭ་སུ་ཇཱ་དང་ཅོན་ཏ་ར། རྡ་རམ་ས་ལ། ལྡེ་ར་ལྡུན་བཅས་སུ་ཕྱོགས་ཕེབས་གནང་སྟེ། དབྱིན་ཇིའི་སྐད་ཡིག་འཛིན་གྲྭར་ཟུར་ཉན་དང་གཟིགས་ཞིབ། དགེ་ལས་སློབ་ཕྲུག་ཚོ་དང་མཉམ་དུ་གོ་བསྡུར་སྦྱང་བཤད་སོགས་གནང་སྟེ། ས་གནས་ས་ཐོག་ཏུ་དཔྱད་ཞིབ་འགོ་འཛུགས་གནང་ཡོད་པ་རེད། ས་གནས་ཁག་གི་དཔྱད་ཞིབ་གྲུབ་པའི་རྗེས་སུ་རིམ་པས་བསླབ་གཞིའི་ཁ་གསར་ཞིག་གཏན་འབེབས་གནང་རྒྱུ་རེད་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་སྲོལ་རྒྱུན་ཤེས་ཡོན་ཚན་པའི་གོ་སྒྲིག་འོག་རྒྱ་གར་བྱང་ཕྱོགས་ཁུལ་གྱི་བཙན་བྱོལ་བོད་མིའི་གཏན་ཉིན་སློབ་གྲྭ་ཁག་གི་ཟློས་དགེ་རྣམས་ལ་པི་ཝང་དང་དལ་ཆེན་གྱི་ཟབ་སྦྱོང་ཞིག་རྡ་རམ་ས་ལ་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་དུ་གནང་བཞིན་པ་རེད་འདུག་ཉིན་གྲངས་10འི་ཟབ་སྦྱོང་དེ་བཞིན་རེས་གཟའ་ཟླ་བའི་ཉིན་འགོ་འཛུགས་གནང་ཞིང་། ཟློས་དགེ་གྲངས་23་མཉམ་ཞུགས་གནང་ཡོད་པ་རེད། ད་ལན་ཟབ་སྦྱོང་འདི་ཐེངས་གཉིས་པ་དེ་ཆགས་ཀྱི་ཡོད་པ་དང་། ཟབ་སྦྱོང་ཐེངས་དང་པོ་དེ་ཕྱི་ལོ་2015་ལོར་གནང་བ་མ་ཟད། ད་ལན་འདི་ཕྱི་ལོ་2015་ལོར་གནང་བའི་ཟབ་སྦྱོང་གི་མཇུག་སྣོན་ལྟ་བུ་ཞིག་ཡིན་པ་རེད་འདུག་ཟབ་སྦྱོང་གི་དམིགས་ཡུལ་གཙོ་བོ་ནི་ད་བར་སློབ་གྲྭ་ཁག་གི་ནང་པི་ཝང་དང་དལ་ཆེན་སྤྲོད་མཁན་སློབ་ཕྲུག་ཧ་ཅང་དཀོན་པོ་ཡོད་པ་མ་ཟད། འབྱུང་འགྱུར་ཕྱི་ལོ་2020་ལོར་བྱང་ཕྱོགས་སློབ་གྲྭ་ཁག་གི་ནང་ཁུལ་རོལ་དབྱངས་འདུ་འཛོམས་ཤིག་གོ་སྒྲིག་ཞུ་འཆར་ཡོད་པ་སོགས་ལ་དམིགས་ནས་གོ་སྒྲིག་ཞུས་པ་ཞིག་རེད་འདུག་ཡོ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་ཀྱིས་སྣེ་ཁྲིད་གནང་བའི་ཞི་བའི་གྲོས་མོལ་སྐོར་སྐྱོད་ལས་རིམ་དེ་བཞིན་མཇུག་སྒྲིལ་འདུག་ཁ་སང་ཚེས་པ་6་ཉིན་སྐོར་སྐྱོད་གནང་ཡུལ་མཐའ་མ་དེ་ཡོ་རོབ་རྒྱལ་ཁབ་སུད་སི་ཁུལ་ཛུ་རིག་དང་བྷརན། ཇི་ནི་ཝ། རི་ཀན་བཅས་སུ་འབྱོར་ཡོད་པ་དང་། ས་གནས་སུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་དང་མཇལ་འཕྲད་ཞུས་པ་མ་ཟད། སུད་སི་གྲོས་ཚོགས་འཐུས་མི་ཁག་ཅིག་དང་ཡང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་འདུག་ས་གནས་སུ་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་ཀྱིས་དབུས་པའི་ས་གནས་བོད་རིགས་ཚོས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། ཡོ་རོབ་ཞི་བའི་གྲོས་མོལ་སྐོར་སྐྱོད་ལས་རིམ་དེ་བཞིན་ཡོ་རོབ་རྒྱལ་ཁབ་སི་པེན་ནས་ཕྱི་ཟླ་9་པའི་ཚེས་པ་2་སྟེ་བོད་མིའི་མང་གཙོ་དུས་ཆེན་ཉིན་མོ་ནས་འགོ་འཛུགས་གནང་སྟེ། ད་བར་རྒྱལ་ཁབ་ཁག་30་ནང་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ། ད་ག་ནང་བཞིན་གཙུག་ལག་སློབ་གྲྭ་ཆེན་མོའི་སློབ་མ་དང་གསར་འགོད་པ་སོགས་དང་མཇལ་འཕྲད་ཞུས་པ་དང་། རྒྱ་ནག་གཞུང་ཚབ་ཁག་ཏུ་བོད་རྒྱ་ཞི་མོལ་བསྐྱར་གསོ་དགོས་པའི་དགོས་འདུན་སྙན་ཞུ་བཏང་བ་སོགས་གནང་ཞིང་། བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་ཡོད་པ་རེད། བོད་མི་མང་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་དང་མཉམ་དུ་སི་པེན་ནས་ཡིན་པ་སྐུ་ཞབས་ཧ་ཝི་ཨར་ནོག་བེག་ལགས་དང་པའོ་ནུ་བུ་ལ་མག་རྣམ་གཉིས་ཕེབས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་གྲུབ་དབང་དབང་རྡོར་རིན་པོ་ཆེ་མཆོག་གི་སྐུ་ཕུང་ཞུགས་འབུལ་མཛད་སྒོར་བཅར་གནང་འདུག། སྐུ་ཕུང་ཞུགས་འབུལ་མཛད་སྒོ་དེའི་ཐོག་རི་མགོ་སྤྲུལ་སྐུ་དང་འཛི་སྒར་ཕྱག་སྤྲུལ་རིན་པོ་ཆེ་མཆོག་བཀྲ་ཤིས་ལྗོངས་རྟོགས་ལྡན་རྫོང་སར་མཁན་ཆེན་བཅས་ཀྱིས་དབུས་པའི་དགོན་སྡེ་ཁག་གི་སྐུ་ཚབ་རྣམ་པ་ཕེབས་འདུག་ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་དང་བོད་མི་མང་བཀའ་བརྒྱུད་སྤྱི་འཐུས་བསྟན་པ་ཡར་འཕེལ་ལགས། ད་ག་ནང་བཞིན་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ནང་མའི་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁྲི་མེད་ལགས་དང་ཧིན་བོད་མཛའ་འབྲེལ་ཚོགས་པའི་འབྲེལ་མཐུད་པ་འཇིགས་མེད་ཚུལ་ཁྲིམས་ལགས། མན་ཌི་ས་གནས་འགོ་འཛིན་དང་མཚོ་པདྨའི་འབྲེལ་མཐུད་པ་སོགས་ས་གནས་ཀྱི་ལས་སྣེ་རྣམ་པ་ཡང་བཅར་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་པའི་ལས་རིམ་ཁག་ཆ་ཚང་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་དགོངས་འཇགས་གནང་རོགས་གནང་། བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་། གུས་མོས་བོད་ཟླ་9པའི་ཚེས་10ཕྱི་མ་རེས་གཟའ་ཕུར་བུ་ནས་ཚེས་16རེས་གཟའ་ལྷག་པ་བར་དང་། ཕྱི་ཟླ་11ཚེས་7ནས་13བར་གྱི་བདུན་ཕྲག་གཅིག་གི་ཚེས་ཆ་བཟང་ངན་ཁག་སྙན་སྒྲོན་ཞུ་རྒྱུ་ཡིན། བདུན་ཕྲག་དེ་ཡི་ནང་ཚེས་ཆ་བཟང་བ་ནི་བོད་ཚེས་15རེས་གཟའ་མིག་དམར། ཡིན་ཡང་དེའི་ཉིན་ཞག་ངན་ཡིན་པས་ཡིད་གཟབ་གནང་དགོས། བོད་ཚེས་12ཞོགས་པ་ཆུ་ཚོད་10དང་སྐར་མ་12ནས་འཕྲོད་བཟང་ན་ཡང་ཚོང་གི་གནམ་སྒོ་ཡིན་པས་ཚོང་ལས་གསར་པ་འགོ་བཙུགས་གནང་མི་རུང་། བོད་ཚེས་11རེས་གཟའ་པ་སངས་ཉིན་ཆུ་ཁམས་ཁྱད་ཚ་ཞག་72རྒྱུ། བོད་ཚེས་15རེས་གཟའ་མིག་དམར་ཉིན་གསོ་སྦྱོང་ཡིན་པས་དགེ་བའི་ལས་ལ་འབད་ན་བཟང་། དེ་བཞིན་བདུན་ཕྲག་དེའི་ནང་བུམ་སྟོང་ནུབ་ཏུ་འཁེལ་བཞིན་འདུག་པས་ཕྱོགས་དེ་ལ་ལས་དོན་གལ་ཆེ་ཁག་གནང་མི་རུང་། བོད་ཚེས་14རེས་གཟའ་ཟླ་བ་ཉིན་ཆུ་ཚགས་འཁེལ་བཞིན་འདུག་པས་འགྲིམ་འགྲུལ་བྱེད་རྒྱུ་ངེས་པ་ཡིན་ལ། ལྷག་པར་དུ་དེའི་ཉིན་ངེས་པར་དུ་འགྲོ་དགོས་ཚེ་ཆུ་ཚགས་ཀྱི་གཏོ་བཅོས་བྱས་ན་དེ་ཡི་ངེས་པར་ཤེས། བདུན་ཕྲག་གཅིག་གི་ཚེས་ཆ་བཟང་ངན་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐུགས་རྗེ་ཆེ།